དེ་ནས་ང་ཚོ་དེ་རིང་འདི་ན་ཡོད་པ་གི་དེ་ནས་བོད་པ་ཡང་མང་པོ་ཞིག་འདུག་དེ་ནས་བོད་པ་ཚོ་ལ་ང་དམིགས་བསལ་གི་དོན་དག་གསུམ་བཤད་ཀྱི་ཡོད། དེ་ནས་དོན་དུ་བོད་པ་མ་ཡིན་ན་སྤྱིར་བཏང་མིའི་ལུང་པ་ནང་ལ་བསྡད་མཁན་གྱི་མི་རིགས་ཟིག་ཡིན་ན་སུ་ཡིན་ནའང་འདྲ་པོ་རེད། བོད་པ་གཅིག་པོ་མ་ཡིན་ན་གཞན་པ་ཡང་དེ་འདྲ་དགོས་རེད། དོན་དག་གསུམ་དེའི་ནང་ནས་དོན་དག་དང་པོ་དེ་གང་རེད་ཟེར་ན། དཔེར་ན་ང་ཚོ་བོད་པ་འདྲ་ཡིན་ན་རང་གི་དེ་ནས་ས་ནས་དེ་ནས་ཐོན་ནས་མིའི་ལུང་པ་དཔེར་ན་ཨ་མི་རི་ཀ་ལྟ་བུ་ཟིག་ལ་འདུག་ན་འདྲ། ཡོ་རོབ་ལྟ་བུ་ཟིག་ལ་འདུག་ན་འདྲ། ཡང་ན་ས་ཆ་གཞན་པ་ཟིག་ལ་འདུག་ན་འདྲ། གང་དང་གང་ལ་འདུག་ན་འདྲ། མདོར་ན་རང་གི་ཕ་ཡུལ་ནས་ཡོང་ནས་མིའི་ས་ཆ་ལ་བསྡད་མཁན་གྱི་དེ་འདྲའི་གི་མི་ཟིག་ཡིན་ཚར་དུས། ཡིན་དང་མིན་དང་དོན་དག་གསུམ་དེ་ལ་དེ་ནས་དེ་བསམ་བློ་གཏང་དགོས་རེད། དོན་དག་དང་པོ་དེ་གང་རེད་ཟེར་ན། དེ་ནས་ང་ཚོ་ཨ་མི་རི་ཀ་ལ་ཡོད་ན་འདྲ། ས་ཆ་གཞན་པ་ཟིག་ལ་ཡོད་ན་འདྲ། གང་ལ་ཡོད་ན་འདྲ། དེ་ནས་ས་ཆ་དེ་ལ་ཡོད་པའི་དེ་ནས་ཁྲིམས་དང་། དེ་ནས་ས་ཆ་དེ་ལ་ཡོད་པའི་རིག་གནས་དང་། དེ་ནས་ས་ཆ་དེ་ལ་ཡོད་པའི་དེ་ནས་དེ་ལུགས་སྲོལ་དང་དེ་ཚོ་ལ། ལུགས་སྲོལ་དང་། དེ་ཚོ་ལ་དེ་ནས་དེ་བརྩི་འཇོག་ཡང་དག་པ་དེ་ནས་དེ་བྱེད་དགོས་རེད། ཡང་དག་པ་སྲུང་དགོས་རེད་ཟེར། དཔེར་ན་ཁྲིམས་ཡག་པོ་སྲུང་རྒྱུ་དང་། དེ་ནས་སོ་སོ་གི་ནི་དེ་ནས་དཔེར་ན་ལུགས་སྲོལ་ག་དེ་གང་ཡོད་ན་དེ་ཚོ་ལུགས་སྲོལ་དེ་ཚོ་དེ་ནས་དེ་ཡག་པོ་དེ་ནས་བྱས་ནས་དེ་ལ་བརྩི་འཇོག་ཡག་པོ་བྱེད་རྒྱུ་དེ་དགོས་རེད། དཔེར་ན་ཨ་མི་རི་ཀ་ལྟ་བུ་ཡིན་ན་མི་དཀར་པོ་ཡང་འདུག་མི་ནག་པོ་ཡང་འདུག་དེ་ནས་དེ་དཔེར་ན་སོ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 ་ལ་རིག་གནས། མི་དཀར་པོ་གི་རིག་གནས་ཡིན་ན། མི་ནག་པོ་གི་རིག་གནས་ཡིན་ན། མི་སེར་པོ། ང་ཚོ་འདྲ་བོ་དེ་ལ་མི་སེར་པོ་ཟེར་གི་རེད། མི་སེར་པོ་གི་རིག་གནས་ཡིན་ན་འདྲ། རིག་གནས་གང་དང་གང་ཡིན་ན་འདྲ། དེ་ནས་དད་པ་ཡང་དེ་ནས་དེ་ཨ་མི་རི་ཀ་འདི་དད་པ་འདྲ་དང་མི་འདྲ་ཡོད་རེད། དེ་འདྲ་ཡིན་ན་ཁོ་རང་ཚོ་ཆོས་ལུགས་དད་པ་གང་བྱེད་མཁན་ཟིག་ཡིན་ན་དེའི་དད་པ་དེ་ཚོ་ལ་བརྩི་འཇོག་ཡག་པོ་བྱེད་དགོས་རེད་ཟེར། ཁོ་ཚོ་བརྩི་འཇོག་ཡག་པོ་བྱེད་དགོས་རེད་ཟེར། དེ་ནས་སོ་སོ་གི་དེ་ནས་དེ་ལུགས་སྲོལ་གང་དང་གང་ཡོད་ན་དེ་ཚོ་ལ་བརྩི་འཇོག་ཡག་པོ་བྱེད་རྒྱུ་དང་། དེ་ནས་དཔེར་ན་ཐ་ན་དེ་ནས་གཙང་སྦྲ་ཡིན་ན་འདྲ། གང་དང་གང་གི་ཕྱོགས་ནས་ཡིན་ན་དེ་ནས་དེ་ས་ཆ་དེ་དང་མཐུན་པོ་ཡག་པོ་ཞིག་བྱེད་དགོས་རེད་མ་གཏོགས། ས་ཆ་དེ་དང་མི་མཐུན་པ་དང་མི་དེ་དང་མི་མཐུན་པ་དེ་འདྲ་རྐྱང་རྐྱང་བྱས་ན་དེ་ནི་འགྲིག་གི་མ་རེད། དེ་ནས་དོན་དག་གཉིས་པ་ལ་དེ་ནས་དེ་ད་མི་གི་རིག་གནས་ལ་དེ་ནས་བརྩི་འཇོག་བྱེད་དགོས་རེད་དེ། ཡིན་ནའང་རང་གི་རིག་གནས་དེ་ཡིན་དང་མིན་དང་དེ་ནས་དེ་དམ་པོ་བཟུང་ནས་དེ་ནས་དེ་མར་མི་ཉམས་པ་དང་དེ་ནས་དེ་རྒྱུན་འཛིན་ཡག་པོ་བྱེད་དགོས་རེད། དེ་ཡིན་དུས་དེ་ནས་ང་ཚོ་དེ་ནས་དཔེར་ན་དེ་ནས་དེ་བུ་གུ་ཆུང་ཆུང་ཚོ་ཡིན་ན་དབྱིན་ཇི་ཤེས་དགོས་རེད་དེ། དེ་ཧ་ལས་པ་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་དེ་ནས་ང་ཚོ་སོ་སོ་གི་དེ་ནས་སྐད་དང་ཡི་གེ་དེ་ཡིན་དང་མིན་དང་ཤེས་དགོས་རེད། དེ་ནས་བུ་གུ་ཆུང་ཆུང་ཚོ་ལ་བོད་སྐད་སློབ་དགོས་ན་དེ་ནས་ང་ཚོ་ལ་དཀའ་ངལ་ཡོད་རེད་ཟེར་ན་དཀའ་ངལ་ཡོད་རེད་ཟེར། ད་དེ་ནས་སློབ་གྲྭ་གི་ནང་ལ་ཅིག་བོད་པ་གི་དེ་ནས་བོད་སྐད་སྦྱང་ས་གི་སློབ་གྲྭ་འདྲ་དེ་འདྲའི་མེད། དེ་འདྲའི་ཡིན་ས་དེ་སོ་སོ་གི་སློབ་དགོས་ན་དེ་ནས་དེ་དཀའ་ལས་ཡོད་རེད་ཟེར། དཀའ་ལས་ག་འདྲ་ཡོད་ནའང་དེའི་ཐོག་ལ་དེ་ནས་སོ་སོ་གི་དེ་ནས་ད་དཀའ་ལས་དེ་ཚོ་ཕར་དཀའ་ངལ་དེ་ཚོ་ཕར་ཁྱད་དུ་བསད་ནས་ཡིན་དང་མིན་དང་དེ་ནས་ད་སྐད་དང་ཡི་གེ་དེ་ནས་ཡག་པོ་ཤེས་པ་དང་ནི། དེ་ནས་བོད་ཀྱི་རིག་གནས་དེ་དེ་ནས་ད་ལུགས་སྲོལ་དེ་ཚོ་རེད། ད་བསམ་བློ་དེ་ཚོ་སེམས་ཀྱི་ནང་ལ་ཡག་པོ་ཤེས་མཁན་དེ་འདྲ་ཟིག་ཡོང་དགོས་རེད། However, དེ་ནས་དེ་ངས་བོད་པ་རྐྱང་པོ་ཟེར་གི་མིན་ཟེར། ང་རང་ལ་བསམ་བློ་བཏང་ན་ང་མི་རིགས་རིང་ལུགས་པ་ཟིག་མ་རེད་ཟེར། དེ་ནས་དཔེར་ན་བོད་པ་ཡིན་ན་རེད། རྒྱ་ཡིན་ན་རེད། ནུབ་ཕྱོགས་པ་ཟིག་ཡིན་ན་སོ་སོ་རང་རང་ལ་རིག་གནས་འདྲ་མི་འདྲ་ཡོད་རེད། ཚང་མ་མི་རིགས་སུ་ཡིན་ན་འདྲ་བོ་རེད། དེ་ནས་ཁྱད་པར་དུ་དེ་ནས་ང་ཚོ་དེ་ནས་དེ་བོད་ཀྱི་དེ་ནས་དེ་རིག་གནས་དེ་གཙོ་བོ་དེ་ནང་པ་གི་དེ་ནས་བསམ་བློ་རེད་འདུག་ཟེར། དེ་ནང་པ་གི་བསམ་བློ་ཡིན་ཚར་དུས་དེ་ནས་མི་གཞན་ལ་དེ་ནས་ཅིག་དེ་ཕན་ཐོགས་ཡ་འདྲ་ད། མི་གཞན་ལ་གནོད་པ་མ་བྱེད་པ་འདྲ་བོ་ད་དེ་འདྲའི་གི་རིག་གནས་དེ་དེའི་ནང་ལ་ཤུགས་ཆེན་ཡོད་རེད། དེ་ཡིན་ན་ཚང་མ་ལ་ཕན་ཐོགས་གི་རེད། འདི་དེ་ཡིན་དུས་དེ་ཡིན་དང་མིན་དང་དེ་ནས་རིག་གནས་དེ་རང་གི་རིག་གནས་དེ་མ་ཉམས་པ་བྱེད་དགོས་རེད། དེ་ཕ་མ་ཚོ་གི་ཡིན་དང་མིན་དང་འགན་འཁུར་དགོས་རེད། This is a responsibility. དེ་ནི་དེ་དོན་དག་གཉིས་པ་ཡིན། And this is my second point. དེ་ནི་དོན་དེ་ནི་ང་ཚོ་ས་ཆ་གང་དང་གང་ལ་འདུག་ན་ཡང་། དེ་ནི་ས་ཆ་དེའི་ནང་ནས་དཔེར་ན་ང་ཚོ་དཀའ་ལས་བརྒྱབ་ནས་སྒོར་མོ་བསྒྲུབས་ནས་དེ་ནི་སྒོར་མོ་དེ་ཚོ་རག་སོང་དུས་དེ་ནི་དེའི་ནང་ནས་དེ་ནི་ཁ་ཤས་ཁ་ཤས་སུ་དེ་ནི་དེ་ས་ཆ་དེའི་ནང་ལ་ཕར་དེ་ནི་དེ་ས་ཆ་དེའི་མི་རྣམས་ལ་དེ་ནི་ཕར་ཕན་ཐོགས་ཡག་གི་ནང་ལ་གཏོང་དགོས་རེད། དེ་ནས་ཨ་མི་རི་ཀ་ལྟ་བུ་ཡིན་ནའང་དེ་ནས་དེ་ཚང་མ་མི་ཕྱུག་པོ་ཏག་ཏག་མ་རེད་ཟེར། མི་སྐྱོ་བོ་དེ་འདྲ་འདུག་བ། དེ་ཡིན་ན་དེ་ནས་མི་སྐྱོ་བོ་དེ་ཚོ་གང་ན་ཡོད་ན་ཡང་དེ་ནས་དེ་ཚོ་ལ་དེ་ནས་རོགས་པ་བྱེད་ཡ། དེ་ནས་ཅིག་སྒོར་མོ་དང་དཔལ་འབྱོར་གྱི་ཐོག་ནས་རྒྱ་ཆེན་པོ་ཟིག་ཡོད་དགོས་ཟེར་ན་དེ་ཟིག་ཁག་པོ་ཡིན་གྱི་རེད། ད་དེ་རྒྱ་ཆེ་ཆུང་གི་དོན་དག་མ་རེད་ཟེར། དེ་གང་ལྟར་དེ་ཉུང་ཉུང་ཟིག་ལས་མེད་ན་ཡང་གང་ལྟར་ང་ཚོ་དེ་ནས་སོ་སོ་གི་བསམ་པ་དེ་ནས་མཚོན་ཡ་གི་ཆེད་དུ་དེ་ནས་དེ་ད་སྤྱི་ཚོགས་གི་ང་ཚོ་དགེ་ལས་སུ་བྱ། དེ་ནས་ཚོད་ཕན་ཟེར་ན་ཧྥུ་ལི། དེ་ཚོ་གི་ནང་ལ་ཡང་ནས་ཡིན་དང་མིན་དང་ཞུགས་དགོས་རེད། ང་ཚོ་ཡང་དེ་སྤྱི་ཚོགས་ཀྱི་ལས་ཀ་དེ་ནང་ལ་ཚང་མ་ཞུགས་དགོས་རེད། དེ་དོན་དག་གསུམ་པ་རེད། And this is the third point. དེ་ནས་དེ་ལས་གཞན་པ་དེ་རིང་ང་ཚོ་ད་དེ་རིང་གི་འཆད་ཁྲིད་དེ་དེ་ནས་དེ་ནས་མཚམས་འཇོག་གི་ཡིན། དེ་ནས་ཚང་མ་ཡག་པོ་ཉན་སོང་། ཐུགས་རྗེ་ཆེ།